Welcome back to Deep Platform. Please subscribe. དེ་ནས་ག་འདྲའི་ཐོག་ལ་བྲིས་ཡོད་རེད། ཁྱོད་རང་གིས་ག་འདྲའི་སྟེང་ན་བྲིས་ན་མི་ཆོག་ཅིག་ཡོད་མ་རེད་བ། ང་རང་ཚོ། ལགས་སེ། ཕ་ཡུལ་ག་ནས་ཡིན་པ་ལགས། ཕ་ཡུལ་མ་ཁམས་པ་ནས་རེད་བ། ལགས་སེ། བོད་ཡིག་སྐོར་བྲིས་ཀྱི་ད། ཕ་ཡུལ་སྐོར་ནས་ཨེ། ཨོ། བོད་ཡིག་བོད་ཡིག། བོད་ཡིག་གི་སྐོར་ནས་ད་ང་འབྲོག་པ་འབྲོག་ཕྲུག་ཡི་གེ་དྲང་མོ་ཤེས་མ་རེད་ཁོ། ལགས་སེ། རྒྱ་ཡིག་ཤེས་ཀྱི་ཡོད་རེད། རྒྱ་ཡིག་ཤེས་མ་རེད། འབྲོག་པ་འབྲོག་ཕྲུག་རེད། རྫི་བོ་སོང་དེ་དེ་འདྲ་རྫི་ཕྲུག། ཁ་ལ་སྔ་བ་ག་རེ་རེད་ལགས། ཁ་ལ་སྔ་བ། དེ་ཚོ་སྤྲང་བོ་འགྲོ་མ་མྱོང་། ལགས་སེ། ལགས་སེ་ལགས་སེ། སྐད་ཆ་དྲི་བ་གལ་ཆེན་པོ་རེད་པ། འབྲོག་པ་དེ་འདྲ་རེད་ད། རེད་རེད། འབྲོག་པ་སྐོར་ནས་སྐད་ཆ་འདྲ་དྲིས་ན་ཏོག་ཙམ་ཤེས་ཀྱི་རེད་བ་ང་རང་ཚོ། འབྲོག་པའི་སྐོར་ཨེ། ཡང་ཡང་བྱས་ན་ངས་འབྲོག་པའི་སྐོར་གྱི་གབ་ཚིག་ཅིག་བྲིས་ཀྱི་ཡིན་རེད་པས། ལགས་སོ་ལགས། གབ་ཚིག་གབ་ཚིག་གབ་ཚིག། ང་རང་ཚོའི་འབྲོག་པ་དང་འབྲེལ་བ་ཡོད་པའི། དུང་གི་མདའ་མོ་ཤིང་གི་འབེན་ལ་ཕོག་ག་རེ་རེད། དུང་གི་མདའ་མོ་དེ་ཤིང་གི་འབེན་ལ་ཕོག། ཨོ་ཡ། ཕལ་ཆེར་དེ་ག་རེ་ཁ། སྐྱེས་པ་གི་སེམས་པ་དེ་བུད་མེད་ལ་ཤོར་སོང་ལེ་ཨེ་ཡིན་ན། འབྲོག་པ་འབྲོག་པ་རྩེད་མོ་ཟེར་ལ་རྩེད་མོ་ཟེར་ལ། རེད་རེད་རེད། ཤེས་ཀྱི་མེད། དངོས་གནས་ཀྱི་དེ་གའི་ཡང་དྲང་མོ་ཤེས་ཀྱི་མེད། དགོངས་པ་མ་ཚོམ། དེ་ང་རང་ཚོ་ད་དེ་རེད། གཙོ་བོ་ཀླད་པ་དཀྲུག་ཡ་རེད། ཀླད་པ་དཀྲུག་ཡ་ད། ཀླད་པ་དྲང་མོ་ཡོད་མ་རེད། ད་ང་ཆི་བཟོ་གི་རེད་ག། དུང་གི་མདའ་མོ་ཤིང་གི་འབེན་ལ་ཕོག། ཤིང་གི་སྟེང་ལ་ཕོག། ཤིང་གི་འབེན་ལ་ཕོག། ཤིང་གི་འབེན་ལ་ཕོག། རེད་རེད། ང་ཚོ་འབྲོག་པ་ལ་ཞོགས་ཀས་དགོང་དག་ ཀར་ཀར་ད་ཨ། དུང་གི་མདའ་མོ་ཅིག་ཤིང་གི་འབེན་ལ་བརྒྱབ། གང་རེད་ག། འདི་བསམ་བློ་གཏོང་རྒྱུ་འདུག་ད་ཡིན་འགྲོ། ལགས་སོ། སྔོན་མོ་གཡུ་ཡི་ཐང་ལ་དུང་གི་ཡུ་བ་བཟོ། དུང་གི་ཟོ་བ་ཡུ་མེད་ཅིག། དུང་གི་ཟོ་བ་ཡུ་མེད་ཅིག། རེད། ག་རེ་ག། སྔོན་མོ་གཡུ་ཡི་ཐང་། འདི། ཨ་ཀ། འདི་ང་རང་ཚོ་གནམ་གཤིས་དང་འབྲེལ་བ་ཡོད་རེད། གནམ་གཤིས་དང་། གནམ་གཤིས་དང་། གནམ་ནང་འདི་ག་དང་ཆི་ཟེར། སྔོན་མོ་གཡུ་ཡི་ཐང་ལ། དུང་གི་ཟོ་བ་ཡུ་མེད་ཅིག། དུང་གི་ཟོ་བ་ཡུ་མེད་ཅིག་དོ། ཟླ་བ་རེད། རེད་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 རེད། ཟླ་བ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཅིག་ཆགས་ཡོང་ན་ད་འགྲོ་འདྲ་ཡིན་ས་ལ་དྲན་གི། ལགས་སོ་ལགས་སོ། ཀླད་པ་ཡག་པོ་དཀྲུགས། ལགས་སོ་ལགས་སོ་ལགས་སོ། ད་ཅིག་བྲིས་ཀྱི་ཡིན་ད་ལ། སྔོན་མོ་གཡུ་ཡི་རལ་པ་ཅན། དམར་པོ་བྱུ་རུའི་ཐོད་པ་ཅན། དཀར་པོ་དུང་གི་ཁོག་པ་ཅན། ལྟས་ངན་ཙི་ཙིའི་རྔ་མ་ཅན་ག་རེ་རེད། འདྲ་གོ་གོ་ད་ས་ཡིན་འགྲོ། རྔ་མ་ཙི་ཙིའི་རྔ་མ་རེད་བསམ་གོ། འདི་ང་རང་ཚོ་ནམ་རྒྱུན་ཟ་ཡག་ཟ་ཡག་རེད། འབའ་ཤོབ་གི་ད་ཤེས་ཀྱི་གོ། ག་རེ་རེད། སྔོན་མོ་གཡུ་རལ་པ་ཅན། འདི་ཡིན་བསམ་མོ་འདུག་ཙི་ཙིའི་རྔ་མ་ཚོ་དེ། ཙི་ཙིའི་རྔ་མ་ཚོ་འདི་ཚོ་འདི་ཡིན་ཤོག་མ་མ་ལ་ཡང་གོ། འདུག་ད་ངས་ཤེས་ད། དེ་ཡིན་བསམ་འགྲོ་ལེ། དཀར་པོ། སྔོན་པོ། ཙི་ཙིའི་རྔ་མ། ཡུང་མ་རེད་པ། རེད་རེད་རེད། ཡུང་རེད་པ། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཀླད་པ་སྤྱང་པོ་ཞེ་པོ་འདུག་དངོས་གནས་འདུག་ལགས་སོ་ལགས་སོ། ཀླད་པ་གྲུང་འདི་རེད་པ། ལགས་སོ་ལགས་སོ། སྐྲ་ལོ་ཕྱི་རྒྱལ་འདྲ་འདྲ། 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 ན་བཟའ་ལྗང་གུ་ལྗང་རྐྱང་། ན་བཟའ་ལྗང་གུ་ལྗང་རྐྱང་། ཆི་ཟེར་ར། ན་བཟའ་ལྗང་གུ་ལྗང་རྐྱང་། ན་བཟའ་ཟེར་ན་གོས་ལོག་དེ་ལྗང་གུ་ལྗང་རྐྱང་ཅིག་གོན། ལྗང་གུ་ལྗང་རྐྱང་། ལུས་མཐིང་མདོག་ཅན། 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 མཐིང་མདོག་སེར་པོ་རེད་ད། མཐིང་མདོག་མཁྲིས་མ་མཐིང་མདོག་མཁྲིས་མ་མཐིང་མདོག་སེར་པོ་ཅན། ག་རེ་ག་སེར་པོ་ད་ཨ། ཟ་ཡག་ཅིག་རེད་ཡ། ཟ་ཡག་ཅིག་རེད། ག་རེ་ཤིང་ཏོག་འདྲ་ཆེ་མ་མ་ལེ། ཤིང་ཏོག་མ་རེད། ཤུག་པ་དང་སྦོ་ལོ་འདྲ་ཆེ་མ་མ་ལེ། དེ་མཐིང་མདོག་སེར་པོ་ཅན། ཨོ། དོ་གོ། སུ། དོ། དོ། ཁྱེད་རང་གཞས་བཏང་མཁན་ཡིན་པས། གཞས་བཏང་མཁན། གཞས་ཏོག་ཙམ་ཏོག་ཙམ་གཏོང་རེད། དྲང་མོ་གཏོང་ཤེས་མ་རེད། ང་ཚོ་དེ་གཞས་ཅིག་བཏང་ན་ཡོང་གི་རེད་པས། གཞུང་ལམ་ནང་ནས་གཞས་གཏོང་ངོ་ཚ་མ་རེད། སྐད་དྲང་མོ་ཡོད་ར་མི་གང་ག་སླེབས་རེད་ད། ལགས་སོ། དངོས་གནས། གཞས་བཏང་ན་ཡོང་གི་མ་རེད་པས། དེ་རེད། ཏོག་ཙམ་དྲང་ས་འགྲོ། ལགས་སོ་ལགས་སོ། ངས་གི་གླུ་ལེན་དུས་ང་ཚོ་འབྲོག་པ་གི་གླུ་ལེན་སྟངས་རེད། རི་མཐོན་པོ་མགོ་ནས་གླུ་ལེན་སྟངས་དེ་འདྲ་ལེན་ནས་སྐད་དྲག་པོ་རྒྱག་གི་རེད་བ། དེ་ནས་མི་གང་ག་དེ་ར་སེ་ཚང་མ་སྒོ་ཕྱེ་ཟེར་ནས་ཧ་སུ་རེད་གང་རེད་ཟེར་ནས་དེ་རེད་ཟེར་ཡང་དེ་འོང་དེ་ཚོ་ཡོང་ས་མ་རེད། ལགས་སོ། དགོངས་མ་ཚ། ལགས་སོ་ལགས་སོ། ཨ་ཡ། ཅོ་རྫིག་པོ་བྱེད་ཀྱི་འདུག་བ། ལགས་སོ། བྱས་ན་ང་ཚོའི་ཐད་གཏོང་ནང་ལ་ཡང་བཀའ་མོལ་གསུང་ཡ་འདྲ་ཡོད་པས་ལགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ཕོ་ང་འདྲ་ཡིན་ན་ང་ཚོ་ཁམས་ཕྱོགས་ནས་ཕོ་གསར་རྫིག་ཤོས་དེ་ཡིན་མ་རེད་དེ། འོན་ཀྱང་དེ་རིང་ཨ་ཡེ་འདི་གིས་ང་རྫིག་པོ་སྤྲང་མོ་གི་ཟེར་ཟིན་གི། མོ་རང་གི་ཟེར་གྱི་བདེན་པ་ཡིན་དང་རྫུན་པ་ཡིན་ངས་འོང་མི་ཤེས། གང་ལྟར་ཀྱང་ཨ་ཅག་ང་གི་རང་ཉིད་བསམ་བློ་གཏོང་ན་ཕོ་གསར་རྫིག་ཤོས་དེ་ཡིན་མ་རེད། ང་ཚོ་ཁམས་ཕྱོགས་ལ་ད་དུང་ཕོ་གསར་རྫིག་པོ་མང་པོ་ཡོད་རེད། རེད་དེ་རྟག་པར་ཨ་ཕོ་ང་འདྲ་ཡིན་ན་བོད་གོས་རྐྱང་རྐྱང་གྱོན་འགྲོ་བསྡད་དུས་ང་ཚོ་བོད་གོས་དེ་ལ་ཁྱད་ཆོས་ཡོད་པ་ལ་བརྟེན་ནས་མི་ཚང་མས་རྫིག་པོ་འདྲ་གི་ཟེར་ལེ་རེད། ཕལ་ཆེར་ཁྱེད་འོང་དེ་རིང་སྣང་ཚུལ་དེ་འདྲ་འདྲ་ཤར་ཡོད་ས་རེད། ངོ་མ་རྫིག་པོ་འདུག། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལུ་ལུ་ལུ། དེང་སང་གང་འགྲོ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། ད་སེམས་བདེ་སོང་ངས། ཨོ་ཡ། ང་ཚོ་ལ་ཕྱག་རྟགས་ཅིག་ཡོད་ཡ། ལགས་སོ། དེ་ང་ཚོའི་དབུས་པའི་རྟགས་ཅན་གྱི་གསོལ་སྨན་རེད་ལ། ཨོ་ལགས་སོ། སྒོར་མོ་ལྟ་རེད། ལ་སྒོར་མོ་ཁོ། དེ་ཕྱག་རྟགས་རེད། ཨ་ཡ་མི་ཤེས། ཨ་ཡ་བཀའ་དྲིན་ཆེ། ཚོང་རྒྱབ་ཟེར་ས་གི་དྲན། མ་ཚོང་མ་རེད་ད། དེ་ཕྱག་རྟགས་རེད། ཁྱེད་རང་གིས་ང་ཚོ་ཡ་གཞོགས་འདེགས་ཡག་པོ་བྱས་པ་རེད་བ། ཨ་ཡ་ཡ་ཡ། དེ་བོད་ཡིག་རེད། དེ་ང་རང་ཚོ་དགེ་འདུན་ཆོས་འཕེལ་ལགས་ཀྱིས་བརྩམས་པའི་དགེ་ཆོས་གསང་བྲིས་ཟེར་དེ་རེད། ལགས་སོ་ལགས་སོ་ལགས་སོ། དེ་ང་ཚོའི་འཁྱུག་དབྱིངས་ཀྱི་མིང་རེད། ཨོ། ཡག་པོ་བྱས་ན། ཡག་པོ་བྱས་ན་བཟོས་འདུག་ཨ། ལགས་སོ། མཛེས་མ། ཁྱོད་རང་ག་ནས་རེད་པས། ག་འདྲ་རེད་པས་ཟེར་ན། ཁྱོད་རང་ཕ་ཡུལ་ག་ནས་རེད་པས། ང་ཕ་ཡུལ་གཞིས་ཀ་རྩེ་ནས་རེད། གཞིས་ཀ་རྩེ་ནས་རེད་པས། ལགས་སོ། ལགས་སོ། ཨོ་ཡ། ནི་སྟབས་བདེ་བོ་བྱུང་སོང་ན་ང་ཚོ་ཐུག་གོ་བྱེད་རོགས། ཨོ་ཡ། ཐུགས་རྗེ་ཆེ། Thanks for watching.